ཚར་ནས་སླེབས་རེད། ག་གི། How was your day? ག་གི་ད་ད་ལྟ་ཆར་པ་རྒྱག་བསྡད་ཤག་ད་ད། Wow, ག་གི། What kind of move is that? ཡ་ད་འདི་ཤོག་ག་གི་ཤོག་འགྲོ་ང་ཚོ་འགྲོ། ཨིན་ལེར་དམ། ཆར་པ་རྒྱག་བསྡད་ཤག་ད་ད། ར་ག་གི། ཤོག་ད་ང་ཚོ་འགྲོ། ཤོག་ག་གི་ཤོག་ཁོང་ཚོ་གི་པི་རིན་སི་པལ། ཅོ་ང་ཚོ་ག་རེ། Go to the principal. There was 113 kids or didn't. Huh? Go to ཤོག་ཤོག་ཤོག་ག་གི་ད་འདི་ཤོག་ཁམ་འདི་ཤོག་ག་གི། ཨོ་ཚང་མ་ལ་ད་ག་རེ་ད་ད་ང་དང་ག་གི་བུ་མོ་ནང་སླེབས་ཚར་ཡིན་རོ། ད་ག་ལ་ཡིན་ལབ་ན་དང་པོ་ངེད་ཀྱི་ཡོ་གར་ཨའི་སི་ཀྲིམ་བཟོས་ཡིན་པ། དཔེ་ལས་སླ་བོ་རེད། བཟོས་ཡིན་ན་གལ་སྲིད་ཁྱེད་རང་ཚོ་ཁུ་ཟ་ཡིན་ནའི་རེད། ཨོ་སྤུ་གུ་ཡོད་ནའི། ཨོ་ཚང་མ་ལ་ཡོ་གར་ཨའི་སི་ཀྲིམ་འདི་གཅིག་འདི་ངའི་བུ་མོ་ལ་ངས་ལབ་རེ་ཚར་སྤྲད་ཡིན་རོ། ཨ་ནི་ད་ལྟ་གཅིག་འདི་བཏུས་ནས་ད་མོ་ལམ་ཁ་ལ་ཟ་གི་ཟ་གི་འགྲོ་གི་རེད། ནི་ག་འདྲས་བཟོས་ཡིན་ལབ་ན། དཔེ་སིམ་པལ་བྱས་ལས་སླ་བོ་རེད། ཡོ་གར་མི་འདུག་སོ་སོ་ག་རེ་དགའ་ཡོད་ནའི་ད་ང་འདྲ་བོ་བྱས་ན་མི་འདུག་ཨོ་རི་ཇི་ནལ་ལབ་ཡོད་རེད། འདི་གི་པི་ལེན་2%འདི་དགའ་ཡོད་ར། ཨ་ནི་སོ་སོ་གི་ཡོ་གར་མི་འདུག་ག་རེ་ཁྱེད་རང་གི་ཅོ་ཡིས་ལ་ཉོས་ར། འདི་སྒང་ལ་ནི་སོ་སོ་ཤུ་གར་འདི་སོ་སོ་གི་ཅོ་ཡིས་ར། མི་ཁ་ཤས་ཡིན་ན་ཧ་ནི་ཨེཌ་བྱེད་ཡོད་ཀྱི་རེད། ཁ་ཤས་ཡིན་ན་བྷ་རའུན་ཤུ་གར་ཝའིཊ་ཤུ་གར་སོ་སོའི་ཅོ་ཡིས་རེད། ཨ་ནི་འདི་གི་ནེགསི་མིག་སི་ཡག་པོ་བྱས་བོལ་གྱི་ནང་ལ་ཡོད། མིག་སི་ཡག་པོ་བྱས་དེ་ནས་བྲོ་བ་ལྟ་ར། མངར་ལོས་དེ་སོ་སོ་ཧ་གོ་ར། ཨ་ནི་མངར་ལོས་དེ་སོ་སོ་ཧ་གོ་ཚ་ག་རེ་དེ་བྲོ་བ་ལྟ་བྱས་མངར་ལོས་དེ་འགྲིག་ཤག་ས་ན་ཨ་ནི་ཨེམ་ཊི་ཀོན་ཊེ་ནར་ཡིན་ནའི་རེད། ག་འདྲ་ཡོད་ནའི་སོ་སོ་ནང་ལ་ར། འདི་བོལ་ཡག་པོ་བྱིན་བླུག་ནི་ཨོ་ཝར་ནའིཊ་བཞག་ར། ནེགསི་ཌེ་དེ་ལ་འདི་ཆགས་ཀྱི་འདུག་ཨོ་ད་དེ་ཕི་རི་ཛར་ནས་མར་ལམ་སང་ཁོ་ར་བཏོན་ན་མི་འདུག་ཚང་མ་མཁྲེགས་པོ་མཁྲེགས་རྐྱང་ཡོད་ན་ཡང་ང་ག་རེ་བྱེད་ཀྱི་ཡོད་ལབ་ན་འདི་ཨ་ལོ་རྒྱབ་ར། ཆུ་ཚ་བོ་ཏིས་ཅིག་རན་བྱས་རྒྱབ་ལ་འདི་ནས་སི་ཀུ་ཝིས་ཏིས་ཅིག་བ་ནས་ཨེ་འདྲ་ཨེ་འདྲ་ཏིས་ནེམ་ར། འདི་ནས་ཤུ་ནས་ཨེ་འདྲ་མ་ཐོན་ཆུ་ཅོག་ཆགས་ཀྱི་འདུག་དེ་ཨེ་འདྲ་ཆགས་ཀྱི་རེད། དེ་ལ་ཧོམ་མེཌ་ཡོ་གར་ཨའི་སི་ཀྲིམ་ར། ང་མཚམས་མཚམས་མི་འདུག་ང་སྔོན་མ་རྒྱ་གར་ལ་ཤི་བ་རུ་ལ་ཨ་མ་གི་འོ་མ་ག་ཅི་ཧོམ་མེཌ་འོ་མ་ག་ཅི་མིལ་ཀ་ཨའི་སི་ཀྲིམ་བཟོ་གི་རེད། ང་ག་རེ་མོ་ཡང་མཚམས་མཚམས་གལ་སྲིད་འོ་མ་ག་ཅི་མིལ་ཀ་ཨའི་སི་ཀྲིམ་བཟོས་ན་ཡང་བཟོ་གི་ཡོད། ཁྱོད་ཚོ་འདི་ག་འདྲས་བཟོ་དགོས་ཡོད་མེད་འདི་ཡང་གལ་སྲིད་ཧ་གོ་ཡིན་འཕྲོད་ན་ཀོ་མེན་ལ་ལབ། འདི་འདྲས་ཡོད་རེད། ཉ་ག་གི། Let's go now. ལ། What do you say? ག་ལ་གོ་རེད། No. ཐུགས་རྗེ་གནང་ཟེར་ད། ད་ང་ཡི་བུ་ཟ་དེ་ཡོད་ཅིག་ཨ་ནི་ག་གི། ག་གི། How's the homemade yogurt ice cream? Yay! Delicious? འདི་མོ་གཉིས་པོ་ཟ་དགོས་རེད། ཧེལ་ཐི་ཡོད་རེད། ང་ཚོ་མེག་ཌོ་ནལ་ལ་ཌ་རའིབ་ཐུ་རུ་སླེབས་ར། Turn left onto Lakeshore Boulevard West. Can I get a medium strawberry banana smoothie? And can I also get Can I get a medium iced coffee with milk? Medium iced coffee with milk? Yes. Anything else? And can I get a small blueberry pomegranate smoothie? A small one? Anything else? That's it, thank you. Right. དེ་ང་ཚོ་དལ་ཏེ་རེད། ལག་པ་གཅིག་ཕོན་བཏང་ན་གཅིག་གི་ཌ་རའིབ་བྱེད་ར། བཊ་རོཌ་སྒང་ལ་མེད་ར། འོན་ཕྱིན་ངས་དེ་ཕྱིན་སྟོན་གྱི་ཡོད། ངས་ཁོ་གདོང་པ་དང་ཚོ་གལ་སྲིད་དུས་ཚོད་ཡོད་ཨེ་འདྲ་བྱེད་ན་མི་འདོད། ཨ་ནི་མཆོད་མེ་ཕུལ་ན་ཡི་རེད། སྤོས་ཕུལ་ན་ཡི་རེད་རོ། ཨ་ནི་ཕྱག་ཡི་རྩེ་རག་ན་ཡི་རེད། འོན་ཏེ་ཕྱི་རོ་ཕྱི་རོ། ཨོ་ཁེ། དེ་ངའི་སྲུ་མོ་རེད། གཅིག་ལ་ཡ། སྲུ་མོ་ག་ལ་ཡ། ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ང་ཚོ་ཚང་མ་ད་དེ་ངའི་སྤུན་ཀྱག་བུ་མོ་ཆེ་འདི་ངའི་མནའ་མ་རེད། འདི་ངའི་བུ་རེད། ངའི་སྤུན་ཀྱག་བུ་མོའི་བཟའ་ཟླ་རེད། ཨ་ནི་ཁོང་ཚོ་བུ་མོ་གཉིས་པོ་དེ་བུ་གའི་ཁོ་རང་གཉིས་རྔན་པ་ཚ་བོ་ཟ་བྱས་བསྡད་ཤག་ཡག་པོ་བྱས་ནས། མཚོ་སྐྱིད་ཀྱི་བི་ལོག་ཡག་པོ་བྱུང་འདུག་ཨ་ནི་དཔེ་ཡག་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་མཚོ་སྐྱིད་ཀྱི་བི་ལོག་དེ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བྱང་ཐང་ཡོང་བ་བཀྲ་ཤིས་སྨོན་འདུན་ཞུ། ཚང་མ་ལོར་བཀྲ་ཤིས་བདེ་ལེགས་ཡོད། དེ་འདི་སུ་རེད། ཟླ་མཛེས། བཀྲ་ཤིས་བདེ་ལེགས་ལབ་དང་། བུ་བུ་མོ་རེད། བསྟན་འཛིན་བཀྲ་ཤིས་བདེ་ལེགས་ལབ། ཨེལ་ས། སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། སྐར་མ་གཅིག་པ། Daddy didn't finish your apple. འདི་ང་ཚོ་བྷ་བི་རེད། ངས་འདི་སུ་ཤ། པཱ་ལགས་གཅིག་ལབ་ཡ། འདི་ལྷ་མཛེས་ཨ་མ་གཅིག་ལབ། ཚང་མ་ལ་ད་ད་ལྟ་eyelash extension ག་ཅིག་ཨབ་ཌེཊ་ཆུང་ཆུང་ཞིག་སྤྲད་བསམ་སོང་ར། འདི་ངས་ནི་ངེད་ཀྱི་ལ་བ་འགྲོ་ང་ད་ལྟ་eyelash ད་རིང་བྱེད་ངེས་འགྲོ་སོང་ར། འོ་འདི་ངེད་ཀྱི་བྱས་ཚར་ཡིན། ནི་ཀློ་སི་བྱིན་ལྟ་ན་ཨེ་འདྲ་མཐོང་གི་རེད། ཨེ་འདྲ་མཐོང་གི་འདུག་ད་ད་རིང་ག་རེ། ངེད་ཀྱི་lash technician དེ་ལ་པར་ཨོ་རི་ཇི་ནལ་ཅིག་བཏོན་ཡོད་ར། འོ་འདི་འདྲ་བོ་ཨེག་ཛེག་གཅིག་པ་གཅིག་རྐྱང་ཆགས་མི་འདུག་བཊ་ད་ལྟ་ཨའུཊ་ཀམ་ད་ག་འདྲའི་ཐོན་ཡོད་ན་ཡང་འོ་འདི་རང་དགའ་སོ་འགྲིག་ཤག་ཨ་ནི་ག་རེ། ད་འདི་འདུག་སེ་བྱས། ཨ་ནི་ངེད་ཀྱི་འདི་ངས་ནི་མོ་རང་ལ་ག་རེ། མོ་རང་ལ་ངེད་ཀྱི་སྐད་ཆ་དྲིས་ཡིན་པ། མོ་ལ་བུ་ལ་བི་ཌི་ཡོ་རྒྱག་ན་འགྲིག་གི་རེད་ལབ་ལབ་ཡིན། ཨ་ནི་མོ་རང་ག་རེ་མོ་རང་ལ་པ་རའི་ཝེ་སི་དེ་གལ་ཆེན་པོ་རེད་ཤག་མོ་རང་དེ་ཨན་ཀམ་ཕོར་ཊེ་བལ་འདྲ་བོ་བདེ་བོ་མེད་རྒྱུ་འདྲ་བོ་བྱེད་ཀྱི་འདུག་འོ་འདི་ཕྱིན་ནས་ཨ་ནི་ངེད་ཀྱི་བི་ཌི་ཡོ་རྒྱབ་མེད་བུ་ལ། གལ་སྲིད་མི་དེ་ཁོ་རང་ཡང་དེ་ཀམ་ཕོར་ཊེ་བལ་མེད་ན་ཡང་དེ་ལ་པ་རའི་ཝེ་སི་དེ་ལ་རེ་སི་པེག་བྱེད་དགོས་ར། འོ་འདི་ཕྱིན་ནས་རྒྱབ་མེད། ཨ་ནི་འདུག་སེ་བྱས། ད་ད་གིན་ཡིན་ན་ང་ཤ་ཝར་ཞིག་བྱས་ར། དེ་ནས་བུ་མོ་སློབ་གྲྭ་ལ་ལེན། སློབ་གྲྭ་ནས་ཚུར་འཁྱེར་ཡོང་། མོ་རང་ལ་ཁེར་སྤྲད་སྤྲད། ད་ང་ད་རིང་གྷོ་རོ་སི་རི་དེ་བྱེད་དགོས་འདུག་སོ་ང་གྷོ་རོ་སི་རི་བྱེད་ག་འགྲོ་ཡ་ཡིན། དེ་ནས་ལས་ཀ་ཁ་ཤས་ཤིག་འདུག་ལས་ཀ་ད་བཟོ་ཡ་མི་འདུག་ཨ། ཁ་དུས་ནས་ལས་ཀ་རྟག་པར་འདིར་ཤག་གཅིག་དྲན་གཅིག་ཡོད་པར་ཤག་ནི་ད་ག་རང་ཡིན། ད་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྤྲོ་བོ་ཡོད་པ་ག་ཅིག་སྤྲོ་བོ་ཡོད་པའི་རེ་བ་ཡོད། ཡ་ཡ་ད་གི་ད་གི་བྱེད་ཡ། ཨོ་ད་ང་ཚོ་དེ་ལ་གྷོ་རོ་སི་རི་བྱེད་སར་སླེབས་སོང་ར། ག་གི་ཧའི་བྱེད་ག་ག་འགྲོ་དགོས་རེད་ང་ཚོ་ཨ་ད། Grocery. ཨོ་ཁེ། ཨ་ནི་དེ་སླེབས་སོང་། ད་སྟོན་གི་སྟོན་གི་བྱེད་གོ། ཤོག་ག་གི་དེ་ཤོག་ཁ་ཅིག་ཡ། ཡ་དེ་ཤོག་དེ་ཤོག་ང་ཚོ་དེ་ལ་མེ་ཏོག་ཁ་ཤས་ཅིག་བཞག་ཤག་དེ་ལྟ་ད། སེལ་ལ་བཏང་ཡིན་ཟེར་ཏེ། Mommy, I really want you to buy this flower. དཀར་པོ་དེ་སྙིང་རྗེ་པོ་འདུག Mommy, can you buy the purple flower? Can you buy the pink flower only? དཀར་པོ་དཀར་པོ་སྙིང་རྗེ། Buy the pink flower. ད་ད། དེ་སྙིང་རྗེ་པོ་འདུག No, I hate པར་ཡང་འདི་མགྱོགས་པོ་ཤི་ས། I hate that one, Mommy. I hate the red one. I want the pink. མོ་ལ་སུས་སྐད་ཆ་དྲིས་ཡོད་ན་ཧང་ག་འདི་སྐོར་ལ་མོ་རང་མོ་རང་ལབ་དེ་ཤི། དཀར་པོ་དེ་སྙིང་རྗེ་པོ་འདུག I want the pink. དེ་ལས་པིང་དེ་སྙིང་རྗེ། དེ་ལས་པིང་དེ་སྙིང་རྗེ་པོ་འདུག་དེ་སི་ཀུ་རི་ང་ལ་ཤི་ས་རེད་ལོ་མ་ལ་ལྟ་ན། སོ་ང་བུ་ལ་སླེབས་ར་དེ་ལ། ཨ་མ་གིས་ག་རེ་མངགས་སྟ། དེ་ལ། སོ་ང་ཊོ་མེ་ཊོ་གཅིག་དགོས་ཡོད་ར། དེ་རིང་གཅིག་པ་ཤི་སོང་། ལག་པ་གཅིག་གིས་ཀེམ་ར་རྒྱག་བསྡད་ན་ཡང་ཏིས་དཀའ་ལས་ཁག་པོ་ཆགས་ས་རེད། སོ་ངེད་ཀྱིས་ག་ཚོད་བྱེད་ཐུབ་ཐུབ་ཊ་རའི་བྱེད་དགོས་ར། ག་གི་ཕ་གི་ར་ག་གི་ཕར་བསྡད་དེ་ཤི། བུ་ལ་འདི་ཡོད་རེད། འདི་ཀར་འདི་ག་གི་ཁྱི་གི་ལ་ཡོད་འདུག་ག་གི་ང་ཚོ་འགྲོ། དེ་ནས་འགྲོ། ག་ལེ་ག་ལེ་འགྲོ། ག་ལེ་ག་ལེ་ག་ལེ་ག་ལེ། Wait, wait, ག་གི་ག་ལེ་ག་ལེ་འགྲོ། ཀེམ་ར་རྒྱག་གི་ར་འདི་དཀའ་ལས་འདུག་འདི་ང་ཚོ་ཤ་ཡི་སེག་ཤན་རེད། ག་གི་ང་ཚོ་ང་ཡི་ཞུ་ངོས་འདི་འདི་འདུག་འདི་ག་བོ་ཡོད་ད། ག་གི་དེ་ང་ཚོ་འདི་དགོས། ང་འདི་རང་ཞིམ་པོ་འདུག་རྒྱ་གར་ཡི་ཞོ་འདྲ་བོ་ལི་འདུག་ཨོ་རི་ཇི་ནལ་བྱས་པ་འདི། ངའི་ཉོས་འདི་2%ག་ཅིག་པི་ལེན་རེད། ཨེགས་པ་རི་ཌེཊ་ད་ད། So་2022་June 29་ནང་ཟླ་བ་1་ནང་རྫོགས་རེད། So this go. འདི་ལིསི་དེ་ང་རང་ག་ཅི་རེད། ཨ་མ་ཡི་རྐང་ཁ་ཤས་ཤིག་ང་སྲ་འདི་ང་རང་ག་ཅི་རེད། ག་གི་ང་སྒོ་ནས་གཅིག་ཉོས་ཤག་འདི་ཨེག་སི་པ་རི་ད་འདི་ར། June 29་བྱས་ཏེ་2%་པི་ལེན་འདི། རྒྱ་གར་ང་ཅི་ཤོ་ཡོད། ང་ཚོ་རྫ་མ་ནང་ལ་ཡོད་ཀྱི་རོ་ཁྲོ་ལི་གི་འདུག་འདི་ང་ཚོ་ཤ་སེག་ཤན་རེད། འདི་ཆ། ས་ག་ཟླ་བ་ལ་ཨོཾ་མ་ཎི་པདྨེ་ཧཱུྃ་མང་པོ་ལབ། ད་ད་རིང་འདུག་སེ་བཞག་གི་ཡིན། ཚང་མ་ལ་ནི་good night། ནི་བི་ལོག་འདི་མ་བཞག་སྔོན་ནས་དེ་ཨ་མ་གི་ཇ་ཚ་བོ་ཚ་བོ་ཅིག་བཟོས་སོང་དེ། རེ་བ་ཡོད། ཨ་ནི་ག་རེ་ཤེར་བྱས། subscribe, like and comment གནང་རོགས་གནང་། ད་ག་རང་ཡིན། ཐུགས་རྗེ་གནང་། ད་ད་ཨ་མ་ཁུ་ད་ཨེ་འདྲ་རེད་ངའི་ཨ་མ། ཕ་ནི་ཐུགས་རྗེ་གནང་ལ་ལབ་འགྲོ་ཞིག་ལབ་ལ།